ཨོ་རྣམ་པ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ནི་རྣམ་པ་ལྷན་རྒྱས་ཚོ་གིས་ད་ནི་དུས་ངེས་ཀྱི་བརྙན་ཐུང་བཟོས་བཞག་རྒྱུ་དེ་ཚོ་ལ་ཧང་སང་རྒྱབ་སྐྱོར་ཡག་པོ་གནང་གི་འདུག་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་དེ་རིང་གི་བརྙན་ཐུང་གི་ལེ་ཚན་ནང་ལོགས་ལ། ཉི་མ་གཅིག་སྙན་ཚིག་བཟོས། ཉི་མ་གཅིག་རྩོམ་གཅིག་བཟོས། ཉི་མ་གཅིག་སྒྲུང་གཅིག་བཟོས། འོ་འདྲ་ཞིག་བཟོ་ཡ་གི་འཆར་གཞི་འདྲ་སྒྲིག་ཡིན་པ། ཨོ་ནི་ཉི་མ་མཐའ་མ་དེ་ལ་སྒྲུང་དང་མཉམ་དུ་གཞས་ཤིག་བཏང་བ་བསམ་སྟེ་དེ་རིང་འོ་འདྲ་ཞིག་འཆར་གཞི་སྒྲིག་བསྡད་ཡོད། ད་དེ་རིང་ངེད་ཀྱི་ང་རང་བརྙན་ཐུང་རྒྱག་མཁན་ཡོད་མ་རེད། ང་རང་གཅིག་པུ་རང་ཡ། ནི་གཟུགས་པོ་དང་གྱང་རྒྱབ་དེ་ཚོ་ཚང་མ་ལེན་ཐུབ་ཡ་ད་དེ་འདྲའི་ཡོང་མི་འདུག་ཡ། ནི་ང་རང་བྱས་ནི་རྒྱབ་ཚང་མ་ལེན་ཐུབ་མི་འདུག་ཡ། ནི་འོ་དེ་བྱས་ནས་ར། ད་སོ་སོ་ངོས་ནས་གང་ཅིག་སེ་ཊ་ཨབ་བྱས་ར། གང་ཅིག་བཟོ་ག་ཕྱིན་པ་གང་དྲག་དྲག་འདྲ་ཞིག་ཡ། འོ་འདྲ་ཞིག་རེད། ད་དེ་ནས་ང་ཡ། དེ་རིང་ང་ཚོ་འདི་ཡིན། ངེད་ཀྱིས་བྲིས་བཞག་རྒྱུ་གི་སྙན་ཚིག་ར། སྙན་ཚིག་ད། བྱུང་ན། ཤིང་ན་ཆི་ད་ནི་འོ་འདྲ་ཅིག་ཀློག་ཡ་གི་ཐབས་ཤེས་བཏང་ཡིན་ར། ཨོ་ཁྱེད་རང་ཚོ་ནི་སྙན་པོ་བྱུང་ཡ་གི་རེ་བ་ཡོད། ད་འདི་འགོ་མ་བཙུགས་སྔོན་ལ་དང་པོ་དེ་ནི་ངེད་ཀྱི་སྙན་ཚིག་དེ་ཚོ་བྲིས་བཞག་རྒྱུ་དེ་ཚོ་ཉི་མ་ང་མཐོ་སློབ་ལ་ཡོད་པའི་སྐབས་སུ་ར། 2012་ལ་འཛིན་གྲྭ་12་ཐོན་བྱས་ར། ཕལ་ཆེར་2017་ལ། ཨོ་འདི་ཐོན་རེད། ཧ་ལ་རེད། མཐོ་སློབ་ཐོན་རེད། ད་འདི་ངས་ཁྲུ་ངན་འདྲ་ཞིག་བྱས་ཟེར། ད་ཨེ་འདྲའི་གསལ་པོ་གསལ་རྐྱང་ལབ་པ་ཡིན་པ་ཡིན་ན། ད་ལོ་4་གི་རིང་མཐོ་སློབ་བྱེད་པའི་སྐབས་སུ་ནི་སྙན་ཚིག་བྲིས་བཞག་གི་དེ་ཚོ་ནི་ཁྱེད་རང་ཚོ་ལ་སྤྱན་འབུལ་ཞུ་ཡ་ཡིན། ལོ་དེ་ཞུ་ཡ་ཡིན། ད་དང་པོ་དེ་ད་ལྟ་དེ་ཡིན། ད་ང་རང་ཚོ་གི་དབུ་ཁྲིད་ར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྒང་ལ་སྙན་ཚིག་ཅིག་བྲིས་ཡོད། ད་འདི་མཆོད་པ་འདྲ་ཞིག་ར། སྙན་ཚིག་གི་མཆོད་པ་འདྲ་ཞིག་བྱས་ནས་དང་པོ་དེ་ལ་༸གོང་ས་མཆོག་གི་སྙན་ཚིག་ཅིག་འགོ་བཙུགས་ཡ་ཡིན། ནི་དང་པོ་དེ་འདིའི་བརྗོད་གཞི་འདི་ལ་འདི་བྲིས་ཡོད། ལྷ་རྗེ་འགྲོ་བའི་འདྲེན་མཆོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་ཚིག་འདི་དེ་ཡིན། འདི་གི་བརྗོད་གཞི་དེ། སྙིང་རྗེ་བདག་ཉིད་ཆེན་པོ་མདོ་སྨད་ཡུལ་དུ་བལྟམས། རྒྱལ་བློན་སྐྱེས་ཆེན་དུ་མར་བསླབ་པར་ཉེ་བར་དྲངས། ཚད་མ་ལ་སོགས་གཞུང་ཆེན་བཀའ་པོད་ལྔ་ལ་བརྟེན། སྐྱབས་རྗེ་བསྟན་འཛིན་རྒྱ་མཚོར་དད་པས་སྒོ་གསུམ་འདུད། དུས་གཟིར་གཉན་འཕྲང་དམག་གིས་གཉེན་དང་མི་འབྲལ་ཆེད། སྐུ་ཡི་ཡང་སྲིད་དུས་སྐབས་མཚམས་ཤིག་ཕྱོགས་སུ་བྱོན། ཁ་བ་གངས་ལྗོངས་ཆོས་སྲིད་གཉིས་ཀྱི་འགན་དབང་བཞེས། དགོས་འདོད་ཆུ་བོ་རྒྱུན་བཞིན་འགྲུབ་པའི་ངོ་མཚར་ཆེ། མཚན་ལྡན་ཡོངས་འཛིན་རྣམ་པ་གཙུག་ཏུ་བཀུར་བསྐྱངས་ནས། མདོ་སྔགས་རིག་གནས་ལ་སོགས་ཐོས་པའི་ནོར་གྱིས་ཕྱུག། ཐོས་པ་ངོམས་པས་མི་རུང་རྣམ་ཐར་བསྟོད་གྱུར་ལ། བླ་མ་བཟང་པོ་སློབ་མ་འགྲན་ཟླ་མེད་པར་གྱུར། སྔོན་གྱི་མདོ་རྒྱུད་བཀའ་བསྟན་གཞུང་ལ་རིགས་པས་བརྟགས། དེ་ཉིད་རིགས་པས་དཔྱད་ཞིབ་ཕུ་ཐག་ཡོངས་ལ་ཆོད། ཐུབ་པའི་དགོངས་པ་རྨ་མེད་དགེ་བའི་རྗེན་ཆེར་སྟོན། ཟེགས་མ་ཙམ་ཞིག་ཀུན་ལ་འཕྲོ་བའི་མེ་ཏོག་འཐོར། ཁྱེད་ཉིད་གྲྭ་རྐྱང་དཀྱུས་མ་ཞིག་ཡིན་དུ་ཚུགས་ཀྱང་། ལམ་འཇམ་ཚུད་པའི་ལྷན་དུ་མཁས་པའི་གྲོས་བསྡུར་ཁྲོད། ཟུང་འཇུག་དམ་པའི་བང་མཛོད་འཛིན་པའི་དཔའ་བོ་མཆོག། སྐྱབས་རྗེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གང་དེས་སྐྱོངས། མཁྱེན་རབ་མ་ལུས་ཀུན་ཁྱབ་མཚུངས་ཟླ་མ་མཆིས་པ། རྒྱལ་དབང་སྐྱབས་མགོན་ཐམས་ཅད་བསྟན་འཛིན་རྒྱ་མཚོ་མཆོག། གྲུ་འཛིན་གཞི་མེད་གང་གི་ཁྲི་འཕང་མངའ་གསོལ་ནས། ཕྱག་ན་པདྨོ་གང་དེ་ཆོལ་གསུམ་གཅིག་ཏུ་བསྐྱངས། དམུས་ལོང་མཐའ་ཡས་འགྲོ་བའི་གཞན་དོན་མཛད་བྱའི་ཕྱིར། གཞོན་ནུའི་མདུན་ནས་ཇི་ལྟར་སེམས་མཆོག་བསྐྱེད་པའི་ཚུལ། རྒྱལ་བའི་སྲས་ཀྱི་མཆོག་ཏུ་བསྔགས་ནས་གནས་ལ་གཟིགས། ས་སྟེང་འདི་ན་ཁྱེད་ལས་དམའ་བ་གཞན་དུ་མ་མཆིས་སོ། ཇི་ཙམ་དཀའ་བའི་གནས་ལ་སྤྱན་སྔར་ཐུག་ན་ཡང་། དེ་ཙམ་སླ་བའི་ཚུལ་གྱིས་ལག་ལེན་བླངས་གྱུར་ཏེ། ནུས་པས་ཡོངས་སུ་སྨིན་པ་གསང་བདག་རྡོ་རྗེ་མཐུས། རྒྱལ་དབང་ཕྱག་ན་པདྨོའི་འགྲོ་བ་སྤྱི་བོར་བཙུགས། དེང་རབས་འགྲོ་བའི་རིགས་ཀྱི་མོས་པ་ཁམས་རིགས་དང་། སྙིགས་མའི་རང་སྣང་ལྟ་བའི་དཀའ་ངལ་སྨོན་འཇུག་དང་། མ་དད་ལོག་རྟོག་སོགས་ཀྱི་འཆར་སྒོ་འདྲ་མིན་ལ། མཁྱེན་ཞིང་མཁྱེན་རྒྱ་ཡངས་ནས་ལམ་སྟོན་ཞིབ་ཏུ་མཛད། ཁྱེད་ཀྱི་གོང་ན་མཆིས་པའི་བླ་མ་སུ་ཡང་མེད། ཁྱེད་ཀྱི་འོག་ན་གནས་པའི་སྐྱེ་བོ་མེད་པར་འཛིན། དབྱིངས་སུ་འཛིན་པའི་ངང་ཚུལ་ལྕེ་ལ་བཤད་པ་དང་། སྨྲ་སེང་གཡོ་བའི་དགེ་སྦྱོང་གཙུག་གི་ནོར་དུ་འཛིན། བྲེལ་ཞིང་འཚབ་འཚུབ་མ་གོས་དལ་གྱིས་འཇུག་ནུས་ལ། ཁེངས་དྲེགས་དྲི་མ་སངས་ནས་བག་ཡངས་འཇུག་པ་དེ། ཀུན་ལ་རིང་ནས་འདྲིས་པའི་ཞལ་ཤོབ་རྣམ་འགྱུར་མཛད། དགེ་སློང་མཆོག་དམན་ཁྱེད་ཉིད་མཇལ་བ་སེམས་སོང་ལྷོད། གདན་ས་སློབ་གྲྭ་བཤད་གྲྭ་བཟོ་གྲྭ་གནམ་རིག་སོགས། ཕུགས་བསམ་བཟང་པོའི་དོན་གཉིས། ཕུགས་བསམ་བཟང་པོའི་དོན་གཉིས་ལྷུན་གྱིས་གྲུབ་པར་མཛད། འཚེ་མེད་ཞི་བའི་རྨང་གཞི་རང་དབང་དམངས་གཙོ་ནང་། ཆེས་མཐོའི་རྟགས་མ་བརྒྱ་ཕྲག་ཆུ་རྐྱལ་ཀུན་གྱིས་མཆོད། དོན་སྙིང་ལྡན་པའི་བསྟན་འགྲོར་ཕན་བདེ་གསོས་སྨན་ཏེ། དེ་ལ་འབད་པའི་བསོད་ནམས་མཛད་རྗེས་གང་བྱུང་ལ། ལྷ་རྗེ་འགྲོ་བའི་འདྲེན་མཆོག་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་ཡུན་རིང་སྐྱེ་བའི་བསྟན་པའི་ཆེད་དུ་མཆོད། དོན་སྙིང་ལྡན་པའི་བསྟན་འགྲོར་ཕན་བདེ་གསོས་སྨན་ཏེ། དེ་ལ་འབད་པའི་བསོད་ནམས་མཛད་རྗེས་གང་བྱུང་ལ། ལྷ་རྗེ་འགྲོ་བའི་འདྲེན་མཆོག་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་ཡུན་རིང་གནས་པའི་བཀྲ་ཤིས་སྨོན་ལམ་གསོལ། འོ་འདི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་ཚིག་བསྟོད་བསྔགས་ཀྱི་སྙན་ཚིག་ཅིག་ཡིན། ད་དེ་ནས་འདི་གི་རྗེས་ལ་ངེད་ཀྱིས་ག་རེ་འགོ་བཙུགས་རེད་ལབ་ན། ད་ཨ་མ་ལགས་ཀྱི་བཀའ་དྲིན་རེད་བ། ཚང་མ་འཛམ་གླིང་འདིའི་ནང་ལོགས་ལ་ཨ་མ་གི་བཀའ་དྲིན་ད་ཚང་མ་ལ་ཡོད་རེད་བ། ནི་ཨ་མ་གི་བཀའ་དྲིན་འདི་ད་ཧང་སང་གི་བཀའ་དྲིན་ཆེན་པོ་རེད་བ། ནི་སོང་ཙང་དེ་རིང་ངས་ཨ་མའི་བཀའ་དྲིན་སྒང་ལ་སྙན་ཚིག་ཅིག་འབུལ་ལམ་ཞུ་གི་ཡིན། ཨ་མའི་བཀའ་དྲིན། ད་འདི་ངས་ཨ་མའི་ཉིན་མོ་སྐབས་སུ་བྲིས་རྒྱུ་ཡིན་པ། ཆུང་དུས་ཚ་དྲོད་གཉིས་ཀྱིས་མལ་ལ་སྐྱོང་། ཁོག་ནས་ལག་དང་སྦྲེལ་ཏེ་མདུན་དུ་ཁྲིད། ཟ་སྟངས་སྡོད་སྟངས་གཉིས་པོ་མིག་ངོར་སྟོན། འཇིག་རྟེན་ཁམས་འདི་བཀའ་དྲིན་ཁྱེད་ལས་མེད། སྣབས་ལུད་ཁ་ལུད་བཅས་དག་པར་བྱེད། བཙོག་འཛིང་བརླན་གཤེར་བྱམས་པའི་ལག་གིས་སེལ། ལུས་སྟོབས་དུས་ཐོག་འཕེལ་ཕྱིར་ནུ་འོ་སྦྱིན། བྱམས་བརྩེ་བརྩེ་བའི་བདག་པོར་ནམ་ཡང་འདུད། སྐྲ་ལ་སྣུམ་དང་རྒྱུག་ཤའི་འཚེར་མདངས་དང་། གོས་དང་ལྷམ་སོགས་རྟགས་ཀུན་ཇེ་ལེགས་ནི། བྱིས་ལ་བདེ་སྐྱིད་བྱུང་ན་ཐུགས་སེམས་རྒུད། འཇིག་རྟེན་ཁམས་འདིར་བཀའ་དྲིན་ཁྱེད་ལས་སུ། མདུན་ལམ་སློབ་སྦྱོང་ཆེད་དུ་ཉིན་མོ་དང་། མཚན་མོ་ལྡོག་ཐབས་མེད་པར་བརྩོན་པ་དག། ཕྲུ་གུ་མི་ཚེ་ཆེད་དུ་ཡོད་ཚད་གཏོང་། སྦྱིན་པ་བདག་པོ་ཆེན་མོ་ཁྱེད་ཉིད་ལགས། ཁྱེད་ཀྱིས་བསགས་པའི་དངུལ་རྣམས་ང་ལ་སྦྱིན། ཉིན་མཚན་གཅིག་ལྟར་སེམས་ཁུར་ང་ལ་གཏད། རིན་བྲལ་བླང་དོར་ལེགས་བཤད་ང་ལ་སློབ། བདག་གི་མ་ནི་ཡོན་ཏན་མཛོད་ལྟར་རོ། དཀའ་བའི་མི་ལུས་བྱེད་མཁན་དྲིན་ཅན་ཉིད། བུ་ཆུང་སློབ་ལ་སྦྱོར་བ་དྲིན་ཅན་ཉིད། རྒྱུན་དུ་བྱམས་སྐྱོང་ཕྲེང་བའི་དྲིན་ཅན་ཉིད། འཇིག་རྟེན་ཁམས་འདིར་ཁྱེད་ཉིད་བརྗེད་པ་མེད། ད་འདི། ད་འདི་ནི་ངེད་ཀྱི་སྙིང་བརྩེ་དུང་གི་འཛམ་གླིང་འདིའི་ནང་ལོགས་ལ་ད་མི་ཚང་མ་བརྩེ་དུང་གི་འོག་ལ་ད་འགྲོ་བསྡད་ར། བརྩེ་དུང་འདི་ད་བརྩེ་དུང་གི་སྙན་ཚིག་ཅིག་འབུལ་ལམ་ཞུ་བ་ར། དེ་ནས་ངེད་ཀྱི་བརྩེ་དུང་གི་སྙན་ཚིག་ཅིག་འབུལ་ལམ་ཞུ་དགོས་བསམ་སོང་། ངའི་བརྩེ་དུང་ལབ་ཡ་དེ་ད་མི་ཚང་མ་དགའ་བོ་ཡོད་རྒྱུ་ཅིག་རེད་ད། མི་མི་ཚེའི་ནང་ལོགས་ཚང་མ་བྱུང་བསྡད་ཅིག་རེད། བརྩེ་དུང་གི་སྙན་ཚིག་ཐུང་ཐུང་ཅིག་འབུལ་ལམ་ཞུ་ཡིན། བརྩེ་དུང་གི་སྙན་ཚིག་མང་པོ་བྲིས་ཡོད་དེ་ནི་རང་མི་འདུག་ར། ད་འདི་བྲིས་བཞག་རྒྱུ་དེ་ངེད་ཀྱིས་འབུལ་ལམ་ཞུ་ཡ་ཡིན། རྩོམ་གྱི་མིང་དེ་ལ། བྲལ་མི་འདོད་པའི་བརྩེ་དུང་། བྲལ་མི་འདོད་པའི་བརྩེ་དུང་། དེ་རིང་ངས་འདས་ཟིན་པའི་ཉིན་མོ་ལ་ཕྱིར་མིག་ཅིག་བལྟས་སྐབས་ཧ་ཅང་གི་མིག་ལམ་སྟེང་སྣང་བརྙན་ཡ་མཚན་ཞིག་དང་དགའ་སྣང་གིས་བསྲེས་པའི་ཚོར་བ་ཟུང་འབྲེལ་འཕེལ་བ་ནི། ཁྱེད་དང་ངེད་གཉིས་ཀྱི་བརྩེ་དུང་གི་དགའ་སྡུག་གཉིས་ཀྱི་བཤུལ་ལམ་ཟབ་མོ་དེ་རང་ཡིན། ཁྱེད་དང་ལྷན་དུ་བརྩེ་དུང་གི་ཆེས་ཐོག་མར་གྲོས་ཅིག་བྱུང་ཡོང་བསམ་པ། བསམ་པ་ཡང་དུས་ནམ་ཡང་དྲན་མ་མྱོང་ལ་ཚོར་མ་མྱོང་། ཡིན་ན་ཡང་ད་གཟོད་ང་གཉིས་ཁྱོད། ངས་ཁྱེད་ལ་མཚམས་རེ་ཁོང་ཁྲོ་སྤར་བ་དང་། མཚམས་རེ་དགའ་བ་བགོ་བཤའ་རྒྱག་པ། མང་པོ་ཞེ་དྲག་མེད་ན་ཡང་ཉུང་ཉུང་ཞེ་དྲག་ཀྱང་མིན། ངའི་མི་ཚེ་མདུན་ལམ་ལ་ཁ་ལོ་བསྒྱུར་བཞིན་པའི་སྐབས། དེ་སྔོན་འཆར་སྣང་གི་འཆར་གཞི་ཁྱེད་དང་མཇལ་བསམ་པ་མ་བྱུང་ལ། ངེད་གཉིས་ཀྱི་བརྩེ་དུང་གི་མདུད་པ་ཐེབས་ཡོང་བསམ་པ་མ་བྱུང་། ད་གཟོད་ང་གཉིས་ཀྱིས་འགྲིམ་བཞིན་པའི་བརྩེ་དུང་ར་བ་ནང་ལ། ནགས་ཀླུང་ཆར་སིམ་སིམ་དང་། སྔོ་ལྗང་ཟེགས་མ་ཞིག་གི་ནང་སྐྱིད་སྡུག་ཡོད་ཚད་ མཐའ་དག་ཉམས་མྱོང་ངམ་མྱོང་འདོད་གང་ལ་ཡོད་མ་ཡིན། གཞན་གྱི་ཞེ་འཁོན་དང་འཁང་ར་ཡི་བརྩེ་དུང་ལ་གས་ཆག་བཟོད་ཐབས་འབད་ན་ཡང་། སོམ་ཉི་བྲལ་བའི་ཡིད་ཆེས་བརྟན་པོའི་ངང་ང་གཉིས་ཀྱི་མི་ཚེ་མདུན་ལམ་ནང་བརྩེ་དུང་གི་རྡོ་རིང་དམར་པོ་ཆུང་ཆུང་གཅིག་སྒྲིལ་བའི་ངང་བརྗིད་ཆགས་ཤིག་བཙུགས་དགོས་པ་ཡིན། སོང་ཙང་ཁྱེད་དང་ནམ་ཡང་བྲལ་མི་འདོད་པའི་བརྩེ་དུང་ཡིན་པར། ལས་འབྲས་བསླུ་བ་མེད་པའི་ངང་ནས་ལྷོད་ལྷོད་དང་དལ་བུའི་རྐང་རྗེས་གཅིག་བརྟན་གཉིས་བརྟན་འཇོག་དགོས་ལོས་ཡིན་བརྩེ་དུང་ལགས། ད་འདི་བརྩེ་དུང་དང་འབྲེལ་བ་ཡོད་ཀྱི་བརྩེ་དུང་གི་སྙན་ཚིག་གཞན་དག་དེ་འདྲ་ཡོད་ར། ད་ལྟ་རྙེད་མི་འདུག་ད་ལག་ཐོག་ཁ་པར་འབྱོར་གྱི་ར་ཚང་མ་ད་ཁ་ཤས་མེད་པ་ཆགས་ཤག་ཁ་ཤས་བརླག་ཤག་ར་ཌི་ལིཊ་འགྲོ་ཆགས་ཤག་རྡ་རམ་ས་ལ་ཟབ་སྦྱོང་ཕྱིན་པ་ར། རྡ་རམ་ས་ལ་ཟབ་སྦྱོང་ཕྱིན་རྗེས་དེ་དུས་ཧང་སང་སྐྱིད་པོ་བྱུང་། ནི་ལོག་ཡ་གི་འདོད་པ་མ་བྱུང་དུས་སྙན་ཚིག་ཅིག་མ་བྲིས་རང་བྲིས་ཐུག་ས། ད་དེ་སྙན་ཚིག་དེ་ངེད་ཀྱིས་ཀློག་གི་ཡིན། རྡ་ས། སེམས་པ་ཁྱེད་ལ་ཆགས་ཀྱང་རྟག་ཏུ་སྡུག་ན་བསམ་མེད། དུས་ལ་འགོག་ཐབས་མེད་པས་ད་ནི་སྐྱོ་ནས་ལོག་ཡིན། ལན་མང་ཁྱེད་དང་འཕྲད་པ། དགོས་པ་གང་ཡང་གང་ཡིན་ཨེ་ཤེས། ཁྱེད་ཀྱི་མཛེས་སྡུག་འདི་ཡི་སྐར་ཆ་གཅིག་ཀྱང་རོལ་ཡིན། ཁྱེད་ནི་བདེ་བའི་གཞི་རེད། ཁྱེད་ནི་བླ་མའི་གནས་རེད། ཁྱེད་ནི་ལྷ་སའི་སྤྲུལ་རེད། ཁྱོད་ལ་མི་དགའ་སུ་ཞིག་སང་ནས་ཁྱེད་དང་བྲལ་ན། སེམས་པ་བཅངས་ནས་བུད་ཡོང་། ལུས་པོ་ཐུག་འདོད་ལོང་སྐབས། རྐང་རྗེས་ཤིག་གིས་སྤོས་ཡོང་། རྡ་རམ་ས་ལ་ནས་ཡེ་ཤེས་བསྟན་འཛིན་གྱིས་བྲིས། ད་དེ་ནས་མཐའ་མ་དེ་ངས་འདི་སྙན་ཚིག་དེ་ཀློག་ཚར་བ་དང་ནི་ངེད་ཀྱིས་ད་ལྟ་དབྱིན་ཇི་ནང་ལོགས་ལ་སྙན་ཚིག་ཅིག་བྲིས་བཞག་རྒྱུ་ཅིག་ངས་བསྒྱུར་ཡོད། འོ་དེ་ངས་ཁྱེད་རང་ཚོ་ལ་སྤྱན་འབུལ་ཞུ་ཡ་ཡིན། སྙན་ཚིག་དེ་གི་ཁ་བྱང་འདི་ག་རེ་ལབ་པ་ཡིན་ན། ང་རང་སྙན་ངག་པ་མིན་ལབ་ཅིག་དང་། ནི་སྤྱིར་བཏང་གི་ང་རང་རྩོམ་ག་འདྲའི་འདྲ་ཞིག་བྲིས་པ་ཡིན་པ་ཡིན་ན། རྩོམ་བྲིས་སྟངས་སོ་སོའི་ངོས་ནས་འབད་བརྩོན་འདྲ་ཞིག་བྱས་བྱས་ཡང་སེམས་པ་ནང་ལོགས་ལ་ཡང་ད་ཅིག་སྙན་ཚིག་ང་ལ་ཧང་སང་བྲིས་ཐུབ་ཡོད་ལབ་དེ་དེ་འདྲ་མེད་ར། སོང་ཙང་ནི་འདི་ངས་བསྒྱུར་དེ་དབྱིན་ཇི་ནང་ཡོད་དུས་དབྱིན་ཇི་ནང་ཡོད་དུས་དེ་ངས་བསྒྱུར་ཡིན་པ། འོ་དེ། ང་ནི་སྙན་ངག་པ་ཞིག་མིན། ང་ནི་སྙན་ངག་པ་ཞིག་མིན། ངས་དགོངས་དག་ཞུ་རྒྱུ་ནི་ང་ནི་སྙན་ངག་པ་ཞིག་མིན། ང་ནི་ཚོར་བ་རྗེན་པ་དེ་མངོན་མཁན་དེ་དག་ཡིན། ང་ནི་ང་རང་ཡང་མིན། ང་ནི་སེམས་ཚོར་དྲག་པོ་ཅན་དང་མྱོང་བ་དག་ཡིན། དངོས་སུ་ང་རང་ཡང་ངར་མིན། ངའི་ངེས་མེད་ཐོལ་བྱུང་གིས་བྲིས་པ་དེ། སྲོག་ལྡན་རིགས་སུ་གྱུར་གྱི། སྲོག་ཆགས་དེ་རྣམས་ཡ་ང་དྲག་པོ་མཚམས་རེ་མཚམས་རེ་ཚོར་བ་སྐྱེན་པོ་ཡོང་མཆིས། ངའི་གཡོ་ཟོལ་མེད་པའི་རང་ཉིད་ཀྱི་འཚོ་བ་དེ་ནང་ཁྲིད་བྱེད་མི་ཐུབ། གང་ཡིན་ཟེར་ན། ཚོར་བ་དེ་རྣམས་ཡིག་ཐོག་ཏུ་བཀོད་པའི་འཇིགས་སྣང་སྟེ། དེ་ཡང་མངོན་སུམ་གྱི་མཚན་མོའི་འདྲེ་གནོན་བཞིན་ང་ཁུ་སིམ་སིམ་མིན། ང་སྐད་ཅོར་བ་ཡིན་ཡང་སྐད་སྒྲ་མིན། ང་ནི་ལས་འཛོལ་བ་ཞིག་ཡིན་ཡང་གྲུབ་འབྲས་བ་མིན། ང་ནི་འབྱུང་བ་བཞིས་གྲུབ་པ་ཞིག་ཡིན་པ་དང་ཁྱེད་ཀྱིས་ཤོད་དང་ངས་སྨྱོ་ལབ་རྒྱག་གིན་འདུག་གམ། བདེན་པ་ཡིན། ངས་ཏོག་ཙམ་རྒྱག་གི་ཡོད། ང་རང་འཇིགས་སྣང་ཞིག་ལ་ངའི་འཚོ་བ་རྣམས་ཝ་ལེར་ཝ་ལེར་སྤྱི་ཚོགས་དང་འགལ་སྲིད། མཚམས་རེ་ང་རང་ངར་ལ་སྨད་གཏམ་བྲིས་ཀྱི་ཡོད། ངས་ཉིད་ཀྱི་འཆར་སྣང་ལ་ནག་ནོག་ངང་བྲིས་ཀྱི་ཡོད། ངོ་ཚ་ལ་ཨ་ཧ་ཧ། ད་དུང་མི་མང་པོས་ངས་བྲིས་པ་བཞིན་བྲི་འདོད་འདུག་ཡིན་ཡང་ང་རང་སྙན་ངག་པ་ཞིག་མིན། ཁྱེད་གཉིས་ཀྱིས་ང་ལ་ཚིག་རྩུབ་པ་ཟེར་ན་ཆོག་དེ་ཉིད་ལ་འཚམས་པ་ཡོད་སྲིད། ཁྱེད་རང་ཉིད་ལ་སྙིང་རུས་མང་པོ་དང་ངང་རྒྱུད་རིང་པོ་འབྲེལ་དགོས། མ་གཏོགས་ཁྱེད་རང་གིས་བྲིས་རྒྱུ་མཚམས་འཇོག་དགོས། ཡང་ན་ཁྱེད་རང་གི་གནོན་ཤུགས་འདྲེན་རྒྱུ་འགོག་དགོས། ང་རང་གི་མཆིལ་མ་དེ་འདེབས་ན་འདི་ནི་སྤྱང་གྲུང་འཛོམས་པའི་རྟགས་ཤིག་རེད། དེ་མེད་ན་ཁྱེད་རང་གིས་སེང་གེ་བཞིན་འཁྲབ་ན་ཆོག་ཡིན་ཡང་ཁྱེད་རང་གི་དབང་ནི་མི་སྲིད་ལ་ དམིགས་ཡུལ་ཅི་ཡང་མེད་པ་དང་། ཁྱེད་རང་གི་འགྲུལ་བཞུད་རིང་མོར་བྱེད་ཐུབ། རིགས་ཀྱི་བུ་ཚང་གིས་བསྟན་ཕུན་གྱི་རྩོམ་འདི་བསྒྱུར་བ་ཡིན། ནི་ད་རང་ཡིན། དེ་རིང་རྣམ་པ་ལྷན་རྒྱས་ཚོ་ལ་ངས་བྲིས་བཞག་རྒྱུ་གི་སྤྱིར་བཏང་གི་སྙན་ཚིག་མང་པོ་ཡོད། ཡིན་ནའི་ད་དུས་ཚོད་ལ་འཚམས་པའི་ནི་ད་ལྟ་སྙན་ཚིག་ལྔ་འབུལ་ལམ་ཞུ་ཐུབ་སོང་། ནི་ལྷན་རྒྱས་ཚོ་གལ་སྲིད་སྤྲོ་བོ་བྱུང་ཡོད་པ་ཡིན་ན་མ་འོངས་པ་ཡང་ནི་སྙན་ཚིག་དེ་འདྲའི་འབུལ་ལམ་ཞུ་ཡ་ཡིན། ལྷན་རྒྱས་ཚོ་ལ་སྤྱན་འབུལ་ཞུ་ཡ་ཡིན། ནི་དེ་འོག་ལ་གལ་སྲིད་ད་བསྐྱར་དུ་ཡང་སྙན་ཚིག་འདི་འདྲ་བོ་གཟིགས་འདོད་ཡོད་པ་ཡིན་ན་ནི་དེ་འོག་ལ་མཆན་ནང་ལ་བཀོད་བཞག་རོགས་གྱིས། ད་རང་ཡིན། རྣམ་པ་ལྷན་རྒྱས་ཚོ་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། རྒྱབ་སྐྱོར་གནང་གི་འདུག་རྣམ་པ་ལྷན་རྒྱས་ཚོ་གིས་རྒྱབ་སྐྱོར་གྱི་ཡིན་ཕྱིན་ནས་ནི་བརྙན་ཐུང་བཟོ་ཡ་གི་ཅིག་སྤྲོ་བ་ཤུགས་ཆེན་པོ་འཕེལ་གྱི་འདུག་འོ་དེ་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཐུགས་རྗེ་གནང་།